ཡ། སྤུན་ཟླ་རྣམ་པ། དེ་རིང་ནི་འདི་མོ་གི་དཔེ་མཛོད་ཁང་ཟིག་གི་ཧ་ལས་པ་ཆེ་བོ་ཟིག་གི་ནང་སོང་ནི་ཡིན། ཡིན་ན་ཡང་སེམས་སྐྱོ་རྒྱུ་ཟིག་ག་ད་དཔེ་མཛོད་ཁང་འདིའི་ནང་ན་བོད་གི་དཔེ་ཆ་དེ་མོ་མེད་གི། དེ་ནས་ང་རང་ཉིད་ཀྱི་མིང་མཛོད་དེབ་གཉིས་པ་ཟིག་ཁྱེར་ནས་དཔེ་མཛོད་ཁང་འདིའི་ནང་ན་བཞག་ཡོད། དེ་ནས་རིགས་གཅིག་སྤུན་ཟླ་ཐམས་ཅད་ཀྱིས་བོད་རང་གི་སྐད་དང་ཡི་གེ་ལ་མཐོང་ཆེན་དང་གདེང་འཇོག་རེ་བྱེད་རྒྱུ་ངའི་རེ་བ་ཡིན། འོ་དེ་ནས་རང་ཉིད་ཀྱིས་རང་ཉིད་ཀྱི་ཡི་གེ་དང་དཔེ་ཆ་ལ་མཐོང་ཆེན་མ་བྱས་ནོ་དཔེ་མཛོད་ཁང་འདི་མོ་ཚད་ལྡན་ནང་ཡང་མེད་ནི་དེ་མོ་རེད། དེ་འདིའི་རྣམ་པ་ཐམས་ཅད་ཀྱིས་མིང་མཛོད་དེབ་གཉིས་པ། འོ་ཡ། ད་ངས་འདི་ན་ལག་བཟུང་ད་བོ་ནི་ཅན་པོ་འདི་ཅན་པོ་རིགས་འདི་ཚོ་ཚང་མས་རེ་ཕླེ་ཐུག་གི་བོད་རང་གི་ཕ་སྐད་མ་ཡིག་འདི་ཚོ་ཕྱག་སློབ་སྦྱོང་རེ་བྱེད་རྒྱུ་འདི་སེམས་བསམ་པའི་གཏིང་གི་རེ་བ་ཡིན། སྤུན་ཟླ་ཤ་ཁ་བཀྲ་ཤིས་བདེ་ལེགས། རང་རང་གི་མི་རིགས་ལ་སེམས་རེ་གཏོང་། རང་རང་གི་སྐད་ཡིག་ལ་གཅེས་འཛིན་གནང་། རང་རང་གི་ཕ་ས་ལ་ཞབས་འདེགས་ཞུ། རང་རང་གི་རང་ཉིད་ལ་ཞིབ་བཤེར་གཏོང་།